བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་30་ཉིན་ཝེ་ཏི་ནམ་གྱི་ཚོང་དོན་མི་སྣ་དང་སྨན་པ། ཤེས་ཡོན་ཅན་གྱི་མི་སྣ། གསར་འགོད་པ། སྒྱུ་རྩལ་བ། སློབ་ཕྲུག་སོགས་དད་ལྡན་མི་གྲངས་168་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། མཇལ་ཁ་གྲུབ་རྗེས་ད་རེས་ཀྱི་མཇལ་ཁ་དང་འབྲེལ་བའི་སྐོར་ལ་མཇལ་བཅར་བའི་ཁོངས་ནས་ཝེ་ཏི་ནམ་ནས་ཡིན་པ་སྐུ་ཞབས་པ་ཧྥིན་སན་ལགས་ཀྱིས། མཇལ་ཁ་རག་པའི་དགའ་ཚོར་དང་དཀའ་ངལ་ཅན་གྱི་གནས་སྟངས་འཕྲད་སྐབས་སྐུ་མདུན་གྱི་བཀའ་སློབ་ལ་དམིགས་བསལ་གྱི་ནུས་པ་ལྡན་པ་དང་། དམིགས་བསལ་ད་ལྟའི་དུས་ཚོད་འདིར་སྤྱི་པའི་ལས་དོན་གལ་ཆེ་བས་རྒྱལ་ཁབ་ཕན་ཚུན་མཉམ་འབྲེལ་གྱི་ལས་དོན་སྒྲུབ་དགོས་པ་དང་དེ་ལྟར་ཡོང་བའི་ཡིད་ཆེས་ཡོད་པའི་སྐོར་ལ། Through the difficult time, we learn that the teaching of the Dalai Lama is very powerful. ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་དཀའ་སྡུག་གི་དུས་ཚོད་དེའི་ནང་། ང་རང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནུས་པ་ཆེན་པོ་ཞེ་དྲག་ཡིན་པ་ང་རང་ཚོས་ཤེས་ཡོད་རེད། དེ་སོང་ཙང་ད་རེས་ང་འདི་ལ་བཅར་རྒྱུའི་རྒྱུ་མཚན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་རྒྱུ་དེ་ཡིན། མ་ཟད་དེ་རིང་༸གོང་ས་མཆོག་མཇལ་རྒྱུ་བྱུང་བ་རེད། ང་རང་ཚོ་བསླབ་བྱ་ཞེ་དྲག་རག་བྱུང་། ང་རང་གིས་གནད་འགག་ཅིག་ཤེས་བྱུང་། དེ་གང་རེད་ཞུས་ན། དཀའ་སྡུག་འཕྲད་སྐབས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་དང་། ཕན་ཚུན་རོགས་རམ་བྱེད་རྒྱུ་དེ་ཤེས་བྱུང་། དྲག་སྤྱོད་ལ་དགོས་པ་མེད་པ་དང་། རྒྱ་གར་དང་རྒྱ་ནག་ཝེ་ཏི་ནམ་ལྟ་བུ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟར་མཉམ་འབྲེལ་མཐུན་ཚོགས་བཟོས་ཏེ་ཕན་ཚུན་དྲག་སྤྱོད་དང་དམག་འཁྲུག་མེད་པ་བྱེད་དགོས་པ་དང་། དེ་ལྟར་བྱུང་ན་གཞི་ནས་འཛམ་གླིང་འདིར་ཞི་བདེ་ཡོང་བའི་ཡིད་ཆེས་གནང་གི་འདུག་དེ་ལྟ་བུ་ཞིག་ཡོང་གི་རེད་བསམ་པའི་ཡིད་ཆེས་ཀྱང་ཡོད་ཅེས་གསུངས་གནང་སོང་། དེ་བཞིན་མཇལ་ཁའི་ཁོངས་ནས་བུད་མེད་ཌག་ཌི་ཐུ་ཧོ་ལགས་ཀྱིས། To see His Holiness Dalai Lama now is a good health. དེ་རིང་མཇལ་ཁའི་སྐབས་སྐུ་མདུན་སྐུ་ཁམས་གསལ་ཐང་ཐོག་མཇལ་རྒྱུ་བྱུང་བ་ཧ་ཅང་དགའ་པོ་བྱུང་། ༸གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་པའི་སྨོན་ལམ་འདེབས་ཀྱི་ཡོད། གང་ཡིན་ཟེར་ན། ཁོང་ཇི་ཙམ་སྐུ་ཚེ་བརྟན་པ་དེ་ཙམ་གྱིས་ང་རང་ཚོ་མཇལ་ཁ་ཞུ་ཡ་དང་བཀའ་སློབ་ཉན་ཡ་རག་རེད། དེ་རིང་སྐུ་མདུན་གྱིས་བཀའ་སློབ་མང་པོ་ཞེ་དྲག་གནང་སོང་། ཡིན་ན་ཡང་ནང་དོན་གཙོ་བོ་བྱམས་སྙིང་རྗེ་སྐྱེ་སྟངས་དང་། བདེ་སྐྱིད་ཀྱི་འཚོ་བ་སྐྱེལ་སྟངས། དེ་བཞིན་འཛམ་བུ་གླིང་སྤྱི་ཡོངས་ཀྱི་རང་དབང་དང་བདེ་སྐྱིད་ལ་བསམ་བློ་གཏོང་དགོས་པའི་བཀའ་གནང་སོང་ཞེས་གསུངས་གནང་སོང་། གཞན་ཡང་སུའི་ཌེན་ནང་སློབ་སྦྱོང་གནང་བཞིན་པ་ཐེ་རི་ཝིམ་ལགས་ཀྱིས། Tibetan people living here, I see the people Kora and བོད་མི་མང་པོ་ཞིག་རྡ་རམ་ས་ལར་བསྡད་ནས་འཚོ་བ་སྐྱེལ་གྱི་འདུག་ཁོ་རང་ཚོ་སྐོར་ར་ལ་འགྲོ་བ་དང་། གཉོམ་ཆུང་གི་འཚོ་བ་སྐྱེལ་སྟངས་སོགས་ཀྱིས་ང་རང་ལ་བག་ཆགས་ཟབ་མོ་ཞེ་དྲག་བྱུང་། རྗེས་ལ་ང་རང་སླར་ཡང་རྡ་རམ་ས་ལར་ཡོང་ནས་བོད་མིའི་རྒྱུན་ལྡན་གྱི་འཚོ་བ་སྐྱེལ་སྟངས་དང་ཡུལ་གོམས་གཤིས་ལུགས་དེ་འདྲའི་སྐོར་ལ་ལྟད་མོ་ཞིག་བཟོས་ནས་བོད་མིའི་གཤིས་ཀ་དང་དད་མོས་ཀྱིས་སོ་སོའི་མི་ཚེའི་ནང་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་ཡུ་རོབ་ཁུལ་གྱི་མི་མང་ལ་སྟོན་དགོས་བསམ་གྱི་ཡོད་ཅེས་གསུངས་གནང་སོང་། གཞི་རྩའི་མཇལ་བཅར་བ་དེ་དག་གིས་ཟླ་བ་6་པའི་ཚེས་1་དང་2་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཀྱི་བཀའ་དབང་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་གནང་བའི་སྐབས་སུ་ཡང་གསུང་ཆོས་ཞུ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།